ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ད་ང་ཚོ་ད་ལྟ་འདི་ས་ཆ་འདི་སྔས་མ་ངེད་ཀྱི་བི་ལོག་ནང་ལོགས་སྟོན་ཚར་ཡོད་རེད་བ། སུ་ཀུན་བཱག་ལབ་ས་ཆ་ཅིག་ཡོད་རེད་ཡ། ད་ལྟ་ལཱཌ་གའོ་ནས་ཏིས་ཡར་འཛུལ་བ་ཡིན་ན་རྣམ་པ་ཚོ་ཧ་གོ་གི་རེད་ཡ། སུ་ཀུན་བཱག་ལབ་ཀྱི་རེད། ཨ་ནི་ང་ཚོ་སྔས་མ་འདི་གང་རུམ་དེ་བསྡད་ཡིན་པ། འདི་རུམ་ཅིག་ཡོད་རེད། ཁོང་ཚོ་རུམ་ཡ་རུམ་ལ་ཏིས་ཡ་ཁོང་ཚོ་གོང་ལ་ནས་2500 2500 འགྲོ་རེད། འདི་རུམ་ཏིས་གོང་ཆེ་དུས་ད་པ་རའི་ཝེ་སི་དང་ཆ་ཚང་འདུག་ཨ་ནི་ད་ལྟ་ང་ཞོགས་ཀས་ངས་ད་ལྟ་འདི་བདག་པོ་ད་ལྟ་ཤ་ཤི་མཉམ་དུ་འདུག་སྐད་ཆ་བཤད་ཡིན་པ། བེ་ཊི་རི་ཐོབ་མེད་བཟོས་འཇོག་ང་ད་ལྟ་བེ་ཊི་རི་གསར་པ་བླུགས་ཡིན་པ། ཨ་ནི་ད་ལྟ་ཞོགས་ཀས་ཁོ་ཤ་ཤི་མཉམ་དུ་འདུག་སྐད་ཆ་བཤད་ཡིན་པ། ཨ་ནི་ཀེ་ཧྥེ་སྒོ་ཕྱེ་ཚར་རེད་ལ། ཨ་ནི་ཁོས་ཀྱི་ཀེ་ཧྥེ་སྒོ་ཕྱེ་ཚར་རེད་ལ་ཟེར་ནས་ད་ལྟ་ཁོ་ཚོ་པུ་ར་གྲ་སྒྲིག་མི་འདུག་ར། ཨ་ནི་ངས་རྣམ་པ་ཚོ་ལ་ཁོ་ཚོ་གི་ཀེ་ཧྥེ་དེ་སྟོན་དགོས་ར། ཀེ་ཧྥེ་དེ་ཀེ་ཧྥེ་གི་ད་ལྟ་འདི་ཀེ་ཧྥེ་བདག་པོ་དེ་སྦྱིན་བདག་ཚང་མ་དེ་བསྡད་འདུག་ད། དེ། Namaste. Namaste, Sat Sri Akal. Welcome to our cafe. I don't wanna see you. I don't wanna hear you tonight. I don't wanna fight you. You don't wanna know if I feel alright. I don't wanna just forgive you, I just wanna be fine. I'll be waiting for a sign to light up, yeah. And your heart is out of sight. I just wanna feel mine. Hey you, I'm gonna be the one for another one. Hey you, maybe then you'll know that I was never one. I don't wanna see you. I don't wanna fear you tonight. You don't wanna know me. You just wanna make sure you're right. I'm gonna be the one for another one. Maybe then you'll know that I was never one. I'm gonna be the one for another one. I don't wanna feel you tonight. Got me. Got me. Can I feel you? Got me. Got me. Can I feel you? ཝའོ་གི་སྐྱིད་པོ་བཟོ་མི་འདུག Yeah. Yeah, come, Yalcin. बहुत अच्छा बनाया, कसम से। Come this way, please. Wow. And you want to see yourself? Yes. Do you want to see yourself? Yes. Come, come this way and check it out. གི་ཧེ་སྙིང་རྗེ་བཟོ་མི་འདུག་སྤྱིར་བཏང་གི་ཤེ་བོ་གི་རུམ་གྱི་སའི་ཛི་དེ་ཆེར་བཏང་འདུག་ཆེན་པོ་མཐོང་གི་འདུག་ར། མེན་ག་དེ་ལ་དང་དེང་སང་དུས་ཚོད་ཚང་མ་པར་བྱས་དང་ཅིག་ཝའིབ་སྙིང་རྗེ་མོ་ཡོད་ན་སྐྱིད་པོ་འདུག་ད་དེ་ལ་རིལ་ཚ་བོ་ཅིག་བཟོས་རེད། ཨ་ཕོ་བཟོས་ཙང་ཨ་ཕོ་སྐར་མ་10། བཟོས་ཙང་པས། བཟོས་རེད་ལས། བཟོས་རེད་བཟོས་རེད། དེ་རིང་ག་ཅིག་བཟོས་རག་པས། ཀེམ་ར་འབུམ་གཅིག་དང་ཕྱེད་ཀ་ཙམ་ཀེམ་ར་ཡོད་རེད། ཕོ་ཊོ་གྷ་ར་ཕར། ཨ་ནི་བི་ཌིའོ་གྷ་ར་ཕར། ཀེམ་ར་མེན་ཡོད་རེད་ཐིག་ཅོ། ཨ་ནི་མོ་ཌེལ་ཡོད་རེད་ལགས་སོ། མོ་ཌེལ་དེ་དོ། ཕ་ཡུ། ཊོཊ་ཕིཤ་ཊོཊ་ཕིཤ། ཨོ་ཁེ། ཨ་ནི་ངེད་ཀྱིས་དེ་འདྲ་ད་ཨེགས་པེག་བྱེད་མེད་གི། ཡོད་ཡོད་སྐྱིད་པོ་འདུག་དེ་ཏིས་ཤིག་ནང་ལོགས་ལ་ཚ་སོབ་འདུག་ཆ་མ་ཟད། ཚ་བ་ཚ་རྒྱུ་འདུག་ཁོ་དེ་ཉ་ལེ་དུ་ཚ་ཚ་འགྲོ་ཞིག་འདུག་ཤེལ་སྒོ་དང་གང་ས་སྒོ་ཤེལ་འདུག་ཨོ། འདི་རྣམ་པ་ཚོ་ཨའི་ཌི་ཡ་དཔེ་སྙིང་རྗེ་མོ་འདུག་ད་ཇུ་མ་ཡ་གློ་བུར་དང་། འདི་ཡོད་ཚོགས་འདི་ཤེས་འདུག་དེ་སའི་ཚེ་ལ་འདི་དང་། ཀྱེ་ཡོད་སྙིང་རྗེ་མོ་ཟེར་ཞིག་ཀྱེ་ཁོས། འདི་རྐུབ་བཀྱག་འདི་ལྟ་ད། འདི་ཅོག་ཙེ་འདི་ག་རེ་ཁྱད་མཚར་ཞིག་འདུག་ཀྱེ། གྷ་ལཱ་སི་འདྲ་བོ་བྱས་ཁྱད་མཚར་འདུག་འདི་ཤེལ་སྒོ་རེད་འདུག་འདི་ལྕགས་འདུག་འདི་ག་རེ་འདུག་དེ་ཚོ་ད་འདི་ཁྱོད་ཁང་པ་འདི་ལ་ག་རེ་ལབ་ཟེར་ད། ཡག་པོ་བཟོས་འདུག་ཡག་པོ་བཟོས་མི་འདུག་དེ་ཚོ་དེ་ཚོ་ངོ་ཚ་ཡོད་འདུག་ཅེས་བྲོས་འགྲོ་འདུག་ཀེམ་ར། མ་བུ་མི་དེ་ཚོས་གདོང་པ་ཚིག་འདུག་ལ་ཟ་བོ་དེ་རེད། གདོང་པ་ཚིག་མི་འདུག་གོ་མི་ལ་དེ་ད་གདོང་པ་དཀར་པོ་ཆེར་བྱུང་ན། ཨོ་ཁེ། ཨ་ནི་དཔེ་སྙིང་རྗེ་མོ་འདུག་རོ། དེ་ལ་རྣམ་པ་ཚོ་པར་འགྲོ་རྒྱག་བྱས་ནས་སྡོད་ས་རེད། ཉ་ཉ་པ་འགྲོ་ཚོ། ཨ་མ་རེད། སྔས་མ་ང་ཚོ་བསྡད་བསྡད་ཡིན་པ་སུ་ཀུན་བག་ ད་ང་ཚོ་ཅིག་ཀེམ་ར་མེན་ད་ཁོ་རང་ཡང་དེ་ལ་ཁྲིད་ལེར་ད་ཡིན་ནའི་ཁོ་བི་ཛི་རེད་ད། ཡང་ཁོ་ཤིང་དང་རྩི་ཤིང་དང་དེ་ཚོར་དཔེ་ཨིན་ཊ་རེ་སི་ཡོད། ད་ཁོ་ཚ་ཚ་ད་ང་ཚོ་པ་བི་ཌི་ཡོ་བྱས་ར། ཡ་ལེན་བཏང་གི་རེད་བ། ཨེག་རི་ཀལ་ཅར་འགོ་ཚུགས། ཨེག་རི་ཀལ་ཅར་འགོ་ཚུགས་སོ། ཨེག་རི་ཀལ་ཅར། ད་ཁོ་སྦྱང་གི་རེད། ད་ཁོ་ཡང་ཉན་པ་རེད་ད་མི། འདི་ག་རེ་བཟོས་རེད་ཞིང་རྒྱུ་ཁོང་ཚོ། འདི་ཡོད་ཡ་ནི་སི་ཊེབ་སི་ཊེབ་ཁོ་རང་ལ་རྩི་ཤིང་གི་ཡོད། ཨ་ཆ་ཆ། འདི་བོད་སྤང་དུ་འདུག་འདི་གཅིག་པུ་གཅིག་རྐྱང་རེད་ཤག་འདི་ཡ་རིང་པོ་ཡག་སྐྱེ་རྒྱུ། क्या बनाया इसका? यहाँ पे कैसे लगाना है? इस पे तो ऐसे ही इस पे नहीं, इसमें नहीं। यहाँ जो मैदान में, हाँ। ये तो ऐसी बड़ी बड़ी बड़े बड़े ऐसे करके साथ में लगाना है। हाँ, ऐसे ऐसे रख के बस हो जाएगा। और इसको जैसे स्टार्टिंग में लगाते तो दो तीन तीन लगाए थे, जैसे ऐसे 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 पीसेस, ऐसे ये। अच्छा, ये लगाना है। फिर ये लंबा नहीं हो जाएगा बड़ा बाद में? बाद में फिर कटिंग करेंगे ना इसकी। अच्छा। ये सेट हो जाएगा उसके बाद। सेट हो जाएगा तो फिर उसके बाद कटिंग करके ये सेट हो जाएगा। तो वो रखा है ना, हाँ, हाँ, मशीन। हाँ, मशीन है। अच्छा, अच्छा। बकरी भी रखा है ना, वो काट कर देगा। ओके। ये घास इससे बड़ा बड़ा काम नहीं। 100 དུ་ཚིང་། ས་ཆ་ད་ཡོད་ཀྱི། ཁོ་ཡི་སུ་གི་སུ་གི་ལ་ནི་ཡོད་ད་འདི་ལ་ད་གི་ལོ་འགྲོ་སྟ། ཡག་པོ་སུ། ལེ་ཀིན་རི་ཛལ་དཔེ་ཡག་པོ་བྱུང་། རི་ཛལ་ཡག་པོ་འདུག་ཁོ་ཐོག་ཁ་ལ་བསྡད་ས་ཡོད་བསམ་སོང་། ཐོག་ཁ་ལ་བསྡད་ས་མི་འདུག་ཁ་ཅིག་ན་ན་འདི་སྟེང་འགྲོ། མཉམ་ལས་འདི། ཨ་ལེ། ག་འདྲ་སྙིང་རྗེ་མོ་འདུག Wow. Great. ཨོ་ཁེ། ད་ང་ཚོ་ད་ལྟ་འདིར་ལྷོད་ལྷོད་བྱས་བསྡད་ཡོད། དེ་ལ་ད་ལྟ་བསྡད་ས་དཔེ་སྐྱིད་པོ་འདུག་ད། ཨ་ནི་གུང་ཁ་རྣམ་པ་ཚོ་དེ་ལ་སླེབས་བྱས་ཨ་ནི་སོ་སོ་ཨེ་ཌིཊ་འདྲ་བོ་བྱེད་རོགས། ཨ་ནི་འདི་རྒྱབ་ཀྱི་བིའུ་ད་ལྟ་ཞིང་ཁ་འདྲ་བོ་དང་འདྲ་འདུག་ཡོད། སྐྱིད་པོ་འདུག་ང་ཚོ་ད་ལྟ་འདིར་ལྷོད་ལྷོད་བྱས་བསྡད་ཡོད། ཨ་ནི་ང་ཚོ་མཉམ་དུ་ལ་ཨ་བུ་ཚེ་རིང་ཐིག་ཆོག་ཡོད། དེ་བྱས་ལ་ངེད་ཀྱི་ནང་ལོགས་ཀྱི་ད་ཁོང་ཚོ་གི་བཟོས་བྱོས་ར། འདི་བི་རེལ་བི་རོལ་བི་རེལ་ཡིན་ནི་ཞིག་བི་རོལ་སྟོན་དགོས་ར། ད་ལྟ་ཇ་བཏུང་བསྡད་ཡོད་ར། ལོས་བྱུང་། ཨ་ནི་འདི་ནང་ལོགས་ལ་ཁོང་ཚོས་ཀྱི་ད་ལྟ་བསྡད་ས་བྱོས་ར། འདི་དཔེ་སྙིང་རྗེ་མོ་བཟོས། སོ་ཕ་དེ་ཚོ་དཔེ་བདེ་བོ་བྱས། ཨ་ནི་ཤིང་གི་ཡོད་ར། ཤིང་གི་ད་ལྟ་ཨ་ནི་སྒང་ལ་ཅ་ལག་བཞག་ས་འདྲ་བོ་བྱས། ཨ་ནི་གཅིག་ལ་ངས་ག་རེ་སྙིང་རྗེ་མོ་བཟོས། ཁོང་ཚོ་ཐབ་ཚང་དང་འདི་བར་དུ་ཅིག་ཡོད་ར། འོ་འདི་ལ་ཁོང་ཚོས་ཀྱི་ད་ཁ་ལག་ཕར་ཚུར་སྤྲད་བྱོས་ར། འོ་འདི་ཚོ་དཔེ་སྙིང་རྗེ་མོ་བཟོས་འདུག་ར། འདི་ངས་ད་ལྟ་རོབ་ཙམ་སྟོན་ར། སོ་སོ་ཡང་མཇུག་མ་ནང་འདྲ་བོ་དང་དེ་འདྲ་བཟོས་དུས་ཡང་ཨའི་ཌི་ཡ་འདྲ་བོ་རག་གི་ར། ཡང་ག་འདྲ་བཟོ་དགོས་ཡོད་མེད་ཅིག་ཡོད་ར། ཐོག་ཁ་ཚང་མ་འདི་རེད། ཁོང་ཚོ་གི་ཊྲན་སི་པེ་རེན་ཊི་ལབ་ར། ཨ་ནི་གློག་ག་ཅིག་ཡོད་ར། ཁོང་ཚོ་གི་མེན་གློག་གི་ཀྲོག་རི་ནང་ལོགས་ལ་བཞག་བྱས་བྱོས། ཧང་སང་སྙིང་རྗེ་མོ་བཟོས་འདུག་ར། ངས་འདི་འདྲའི་ཆགས་ཀྱི་རེད་བསམ་མ་སོང་། སྔས་མ་ད་ལྟ་ང་ཚོ་བསྡད་དུས་སྐབས་སུ་འདི་གཞི་ནས་བཟོས་རྒྱུ་རེད། ད་རྩིག་པ་བསླངས་ཚར་ཟེར་རེད་ར། འོ་འདི་ངས་པར་ཟུར་ལ་བཞག་པ། སྔས་མ་ང་པར་འདི་ཡོད་བསམ་སོང་། ད་འདི་འདྲའི་འདྲ་བོ་ཆགས་ཀྱི་རེད་ད་བསམ་ཁོ་རེ་མ་ཟིན་ནས་དཔེ་སྙིང་རྗེ་མོ་ཆགས་ཤག་ར། རྣམ་པ་ཚོ་མཇུག་མ་དེ་ལེན་ཡིན་ན། ཨ་ནི་འདི་ད་ལྟ་ལཱར་གའུན་ལབ་ཡོད་རེད། དེ་ལ་ཡ་ལཱར་གའུན། ལཱར་གའུན་ནས་ཨ་ནི་ཚུར་ཡར་སླེབས་ཡ་རེད། ཨ་ནི་སུ་ཀུན་པཱརྐ་ཁོ་རང་ཚོ་གི་པཱརྐ་བྱེད་ས་བར་འདུག་ར། ཨ་ནི་ལྷོད་ལྷོད་བྱས་བསྡད་ས་ཡག་པོ་འདུག་ད་ར། འདི་ཡང་པེཌ་པྲོ་མོ་ཤན་མ་རེད་ད་ཡང་། འོ་དེ་དུག་ལོག་བརྗེས་ཚར་སྟེ། དུག་ལོག་བརྗེས་ཚར་སྟེ། ད་ཁོ་ད་ལྟ་རིལ་སི་གཉིས་པ་དེ་ཐོན་གྱི་རེད། རིལ་སི་གཉིས་པ་དེ། རིལ་སི་དང་པོ་དེ་ཐོན་ཚར་ར། རིལ་སི་གཉིས་པ་དེ་ཐོན་གྱི་རེད་ད་ལྟ། འདི་ཁྱོད་རང་གཅིག་པོ་ཞིག་གོ་ན་ཆབ་རོ། དུག་ལོག་ཏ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 ག་ཅན་བྱས། འདི་ཡང་ནེ་པ་ལ་སི་ད། ཨོ་ཁེ། ད་དེ་སོ་ཕ་དེ་ཡ་ཡི་བདེ་བོ་འདུག་གི། ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་ར། ཚོན་ཁྲ་དེ་སི་གྷི་རེ་འདྲ་བོ་ཡ། དེ་སི་ཅིག་ཁོང་ཚོས་ཀྱི་འདི་ནང་ལོགས་རུམ་གྱི་ཝའིབ་སི་དེ་སྟོན་ཡོད་ཚོན་ཁྲ་དེ། ཨ་ནི་སོབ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 ་ཞིག་དེ་ལ་ཉལ་ན་ད་ཚ་བོ་འགྲོ་སར་གཉིད་ཁུག་ད། ཨ་མ། ཚ་བ་འོ་སུ་འདུག་གི་ནང་ལོགས་ལ། འདི་རོ། ཨ་ནི་ཁོ་ཚོ་ཞིག་ད་ལྟ་ཤིང་འདི་ཚོ་འདུག་ག་འདྲ་སྙིང་རྗེ་མོ་འདུག་འདི་ལ་ཤེལ་སྒོ་ཆེན་པོ་འབྱོར་ད། འདི་སོ་སོ་ལྟ་ཡ་བྱེད་རོ། དེ་རིང་ངས་ཅིག་ངོ་མཇུག་འདི་འདི་ཞབས་ཀྱི་འདུག་ད། ངོ་མཇུག་འདི་ཡང་འདི་འདྲ་བོ་མི་འདུག་འདི་ཟ་ཁང་གི་མེ་ནེ་ཇར་ངོ་མཇུག་འདི། ང་རང་ཡག་ཏོ་ཕོར་མལ་ས་ཏོ་གྱོན་ཡོད་ད་ཡིན་ནི་འདི་ཆ་ཡ་ཇོ། དེ་ལ་ད་ག་འདྲ་སྙིང་རྗེ་མོ་འདུག་ཁོང་ཚོ་གི་ཡ། འདི་ག་ལ། ད་ཅ་ལག་བཞག་ས་ཡང་རེ་རེ་བཞག་རོ། ཐེབས་འདྲ་བོ་དང་འདི་ཡོད། ནི་ཁོང་ཚོས་སྤོས་བཞག་འདུག་དེ་ལ། དེ་ས་ད་དཔེ་སྐྱིད་པོ་རེད་ཤག་ད། ཆུང་ཆུང་སོབ་སོབ་ཅིག་ཆགས་སོང་། ངས་ད་ཅི་ལ་ས། དེ། ཁོང་ཚོ་གིས་ད་ལྟ་ཁ་ལག་ཕར་ཚུར་བཏང་ཡིན་ན་དེ་སྒོ་ཕྱེ་ཡ་རེད་ད། དེ་ནི་འདུག་ཕྱིན་སྒོ་ཕྱེ་ཡ་རེད་ཤག་ར། ཁ་ལག་ཕར་ཚུར་ལེན་ཡ་རེད་ཤག་རེད། འདི་སྙིང་རྗེ་མོ་འདུག་འདི་ཁོང་ཚོ་གིས་གློག་འདི་ཚང་མ་ཀྲོག་རི་འདྲ་བོ་དང་དེ་འདྲའི་ནང་བླུགས་བཞག་ཡོད་དེ། བཟོ་ལྟ་ཀྲོག་རི་བཟོ་ལྟ་འདྲ་མི་འདྲ་འདུག་འདི་པེན་ཊིང་ག་འདྲ་སྙིང་རྗེ་མོ་འདུག་འདི་ཡང་ཏིས་ལྟ་ར་བ། ཏིས་ཅིག་ལོགས་ཀ་འགྲོ་མཐོང་ཡ་བྱུང་། ག་ལ་བར་ད། བུ་མོ་ཅིག་དཔེ་ད་ག་ལ་བར་ཨི་མོ་ཤི་ནལ་ཞིག་ཡོད་རྒྱུ་རོ་མཐོང་ཡ་བྱུང་། འདི་སྒང་འདི་ཚོ་གློག་འདི་ཚོ་ད་ཨའི་ཌི་ཡ་འདི་ངས་སྟོན་གོ་ར་ད། ཇོ་མ་རྣམ་པ་ཚོ་ཡང་རུམ་བཟོ་དུས་སྐབས་སུ་ལ་འདི་ལའིཊ་ཅིག་འདུག་ཨ། དེ་ལ་ལའིཊ་ཕོག་ཡ་འདི། འདི་སྒང་འདི་ཚོ་ལའིཊ་རེད་ཤག་རོ། ལའིཊ་ག་འདྲ་སྙིང་རྗེ་མོ་འདུག་ཨ། འདི་ནི་མ་ཤེལ་སྒོ་ཕྱེ། ཡུལ་ཚང་མ་མཐོང་གི་རེད་འདི་ནི་མ། ཨོ་ཁེ་ལགས་སོ། ཨ་ནི་ང་ཚོ་ད་ལྟ་འདི་ལ་ཏིས་ཅིག་ངལ་གསོ་འདྲ་བོ་ཅིག་བརྒྱབ། ཨ་ནི་རིལ་སི་འདྲ་བོ་བཟོས། ཨ་ནི་འདི་ཕར་ཁ་ཐུག་ལོག་འགྲོ་ར། ཨ་ནི་ཁོ་སླེབས་པ་ཡིན་ན་ཁོ་མཉམ་དུ་ངས་ཁྱུག་ཅིག་སྐད་ཆ་བཤད་འོ་ར་ཤ་ཤི་མཉམ་དུ། འདི་ནང་ལོགས་ལ་ད་ལྟ་ཁོང་ཚོ་གི་མེ་ནིའུ་ད་ལྟ་ད་གྲ་སྒྲིག་བྱེད་ཀྱི་རེད་ཤག་ར། ཨ་ནི་ཁོ་རང་གི་འཆར་གཞི་ག་རེ་ག་རེ་ཡོད་པ་བརྗོད་ར། ངས་རྗེས་ཁོ་སླེབས་ར་ངས་ཁོ་མཉམ་དུ་ཁྱུག་ཅིག་སྐད་ཆ་བཤད་གོ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ང་ཚོ་དེ་ད་ལྟ་སན་སེཊ་ཆགས་ཚར་སོང་ར། ཨ་ནི་དེ་ལ་ད་ལྟ་བི་ཌིའོ་འདྲ་བཟོས། ང་ཚོ་བི་རོལ་འདྲ་བཟོས། ཨ་འདི་ས་ཆ་འདི་ཁིའུཊ་དཔེ་འདུག་ཨ་འདི་ཀེ་ཧྥེ་འདི་གི་མིང་ལ་སུ་ཀུན་བཱག་ཀེ་ཧྥེ་རེད་ར། ནང་ལོགས་ད་ཚང་མ་ངེད་ཀྱིས་ཟབ་ཞིང་རྒྱས་པའི་ཐོག་ནས་སྟོན་ཚར་ཡིན་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། ཨ་ནི་ཅེ་ནལ་ནང་ལོགས་ལ་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། དམག་ཆས་གཅིག་པོ་ཞིག་གྱོན་འདུག་ད། པཱ་ལགས་ལགས་ཁ་ལགས་ད་འདི་དམག་མི་དུག་ལོག་དེ་འདྲ་ག་འདྲ་ག་འདྲ་ལགས།